གང་ལྟར་ཡང་རིག་པ་ཡག་ལོས་འདྲ་མི་འདྲ་འདུག་ཨ། ང་ཚོའི་ཕ་གི་དེ་འདྲ་འདུག་ཨ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ། པད་དེ་ཁོ་རང་བཀའ་འགྱུར་བསྟན་འགྱུར་ཨ་ནི་ཕ་གི་དེ་བོད་ཀྱི་མཁས་པའི་གི་གསུང་། ཨ་ལས་དེ་ཞེ་པོ་ཅིག་པད་དེ་ཁོ་རང་དེ་མཐོང་མ་ཡོད་མ་རེད་ཟེར་ཡས་མེད་མཁན་ཅིག་ཕ་གི་གཟིགས་མཁྱེན་བསྡད་ཀྱི་འདུག་ད་གྲྭ་ས་རང་ལ་དཔེར་ན་ག་ཟེར་དགོས་རེད། ཆོས་རྐྱང་རྐྱང་སྒང་ལ་བཏང་བསྡད་མཁན་ཅིག་ཡིན་ནའི་ད་རིག་པ་ཡག་པོ་ཡོད་ན་དེ་འདྲ་ཡོང་སྲིད་པ་འདྲ་པོ་ཅིག་ལབ་ཆོག་གི་རེད་བ། དེ་འདྲ་མ་རེད་བ། དཔེ་དུས་ཚོད་མང་པོ་ཞེ་པོ་ཅིག་གཞན་དག་གི་ཐོག་ལ་བཏང་དགོས་བ། ག་འདྲ་ཤེས་ཀྱི་ཡོད་ན་ཟེར་ནས་བློ་ཡུལ་ལས་འདས་པ་དེ་འདྲ་ད་མཐོང་ཡ་འདུག་ད་ལྟ་དེ་སྐྱབས་རྗེ་བློ་ཆེན་རིན་པོ་ཆེ་དེ་སྐྱབས་རྗེ་གླིང་རིན་པོ་ཆེ་ཕར་ཕྱོགས། སྐྱབས་རྗེ་བློ་ཆེན་རིན་པོ་ཆེའི་སྐུ་གོང་མ་འདི་བཀའ་འགྱུར་སྐྱོར་ཡ་ཡོད་རེད། ཐུགས་ལ་ཡོད་རེད། དེ་འདྲ་བཤད་འཕྲོས་འདུག་བྱས་ཙང་། དེ་སྔོན་ལ་འབྲས་སྤུངས་ལ་དེ་འདྲའི་བཀའ་འགྱུར་སྐྱོར་ཡ་ཡོད་མཁན་གཉིས་བྱུང་ཡོད་རེད་ཟེར་གདུང་རྟེན་ཡོད་རེད་ཟེར། མཆོད་རྟེན་ཞིག་ལ། བྱས་ཙང་དྲན་པ་ད་དེ་དྲན་པའི་སྐོར་རེད་བ། དྲན་པ་ལ་ད་བསམ་གྱིས་མི་ཁྱབ་པ་དེ་འདྲའི་ཡོད་སྲིད་པའི་བཟོ་འདྲ་པོ་ཅིག་བསམ་བཏང་ཡ་ཡོད། ལྷག་པར་དུ་བཀའ་འགྱུར་ཀློག་དུས་ཙ་ནས་ངས་བཀའ་འགྱུར་པོ་ཏི་60 70ཞིག་ཧྲོབ་ཙེ་ཧྲོབ་ཙེ་ཀློག་ཡོད་རེད། ཨ་ནི་ཕར་ཕྱིན་དབུ་མ་དེ་ཚོ་ལྟ་ཚར་ཡ་དེ་གི་དོན་དག་2%-3ཅིག་མགོ་ཚོས་དགོས་རེད། ད་འདི་བྱེད་དུས་ནས་ཨ་ནི་གཅིག་ཏན་ཏན་གཅིག་ཡོང་ཡ་ཡོད་ས་རེད་བསམ་པ་ཅིག་ཆེད་དུ་ཉིད་དུ་བསམ་བློ་མ་བཏང་ནས་སླེབས་ཡ་ཅིག་ག་རེ་ཟེར་ན། མདོ་རེ་རེ་ལ་བརྗོད་བྱ་སྤུས་དག་པོ་ཞེ་པོ་ཅིག་གོང་འོག་འགྲིག་པོ་སྤུས་དག་པོ། ག་ཚོད་བསམ་བློ་བཏང་ནས་བཏང་ཡ་ད་འདོད་ད་སོ་སོའི་2%-3མ་གཏོགས་ལོང་གི་ཡོད་མ་རེད་བསམ་བཏང་ཡ་ཡོད་དེ་ངས། འདི་ཚང་མ་ད་རྩོམ་པ་པོ་གཅིག་ཡིན་པ་ཡིན་ན། ཨ་ནི་ཆོས་ཐམས་ཅད་མཁྱེན་ཟེར་ཅིག་ཏན་ཏན་ཡོང་ཆོག་ཡ་ཅིག་གལ་སྲིད་ཆོས་ཐམས་ཅད་མཁྱེན་ཟེར་ཅིག་མེད་པ་ཡིན་ན་འདི་ཚང་མ་རྩོམ་པ་པོ་གཅིག་ཡིན་ཟེར་དེ་ད་མ་རེད། སངས་རྒྱས་གསུངས་མ་རེད་ཟེར་དེ་ཨ་ནི་ལབ་དགོས་ཁེལ་ས་རེད་ད། ད་ཕ་གི་སློབ་སྦྱོང་ཡག་པོ་ཤེས་མཁན་རིག་པ་ཡོད་མཁན་འདི་ཚོ་གིས་ད་རྗེ་རིན་པོ་ཆེའི་གསུང་མཇལ་བ་ཡིན་ནའི་དེ་ཡང་བསམ་བཏང་ས་ཅིག་ཆགས་ཀྱི་ཡོད་རེད། སྤུས་དག་པོ་ཞེ་པོ་ཅིག་ཡོད་རེད་བ། སྐུ་ཚེ་ཐུང་ཐུང་དེའི་ནང་ལོགས་ལ་བོད་ཀྱི་མཁས་པ་གཅིག་གིས་དེ་ལབ་ཀྱི་ཡོད་རེད། རྩེད་མོ་རྩེད་མོ་རྩེས་ནས་ལབ་ཡོང་གི་རེད་བ། མགོན་པོ་ཀླུ་སྒྲུབ་ད་མཁས་པ་ཆེན་པོ་ཞེ་པོ་རེད་དེ། ལོ་600དེ་འདྲའི་བསྡད་ན་ད་ཚེ་རིང་པོ་བསྡད་རེད་བཤད་ཀྱི་ཡོད་རེད། དེ་འདྲའི་བསྡད་ན་ད་ང་ཚོས་རེ་བ་རྒྱག་ཡོད་ས་རེད། ད་ཧང་སང་ཡས་དེ་རྗེ་རིན་པོ་ཆེ་དེ་རེད་ཤག་ལོ་ཞེ་དྲག་བཞུགས་ཡོད་མ་རེད། དེའི་ནང་ལོགས་ལ་རྩོམ་དེ་འདྲའི་སྤུས་དག་པོ་མང་པོ་ཅིག་ད་དེ་ཚང་མ་ཤེས་དགོས་རེད་བ་ད། ད་ཐར་ལམ་འདི་གའི་དེ་མི་འདྲ་བ་འདི་གའི་དེ་སྦྱངས་ན། ད་ལྟ་ཤེས་ཡོད་པ་ཅིག་ད་ག་ཚོད་སྦྱངས་པའི་ཚོད་ཀྱི་ཤེས་ཡོད་པ་ཅིག་ད་ང་ཚོས་ལབ་ཐུབ་ཀྱི་རེད་བ། ཨ་ནི་སྐྱེ་བ་མང་པོའི་བར་དུ་སྦྱངས་བཞག་པ་ཡིན་ན་ཨ་ནི་ཤེས་ཐུབ་ཀྱི་རེད་བ། ད་དོགས་པ་སླེབས་ཡ་དེ་ག་རེ་རེད་ཟེར་ན་བརྗེད་འགྲོ་གི་རེད་བ། སྐད་ཆ་དེ་རེད་བ། ད་སྐྱེ་བ་གཅིག་དེ་དེ་བྱེད་དུས། ང་ཚོ་བརྗེད་འགྲོ་གི་འདུག་སྐྱེ་བ་སྔ་མ་སྦྱངས་གཅིག་བྱས་ན་འདྲ་མི་འདྲ་སྦྱངས་ཚར་ཡོད་ཀྱི་རེད། དེ་ཚོ་ཚང་མ་བརྗེད་བསྡད་མི་འདུག་ད་འདི་བརྗེད་འགྲོ་དགོས་བརྗེད་འདི་ག་རེ་བྱས་ནས་ཡིན་ན་ད་འདི་བསམ་བཏང་དགོས་ཡ་ཞིག་རེད་ད། འདི་གཅིག་བྱས་ན་དེ་འདྲའི་བསམ་བཏང་ཡ་ཡོད་ཀྱི་རེད། ང་ཚོ་སྐད་ཆ་སྐད་ཤེས་ཡ་ཡོད་རེད་བ། སྐད་ཤེས་ཡ་དང་ཟ་ཡ་འཐུང་ཡ་དང་དེ་འདྲའི་གི་གང་ཅི་རགས་པ་རགས་པ་ཤེས་བསྡད་ཡ་དེ་གས་དེ། བསམ་བློ་གི་ད་སེམས་གཏིང་ཁ་དེ་འདྲ་ཡོད་པའི་ནང་ལོགས་ཁ་ཁ་དེ་མ་གཏོགས་བེད་སྤྱོད་མ་བྱས་བསྡད་མཁན་ཅིག་སེམས་རགས་པ་ཅིག་གི་ཐོག་ནས་ཨ་ནི་བེད་སྤྱོད་བྱས་བསྡད་པ་ཅིག་ད་འདི་བྱེད་དུས་ཙ་ནས་མི་གཞན་དག་གིས་བསླབ་བྱས་དཔེ་ཆ་ནང་ལྟ་བྱས་སྦྱངས་བཞག་ཡོད་ཅིག་ཡོད་རེད། ཤེས་རྒྱུ་ཅིག་དེ་འདྲ་རེད་དེ་འདྲ་རེད་དེ་འདྲ་རེད། དེ་ཤེས་པ་རགས་པ་སྒང་ལ་འགྲོ་བསྡད་ཡོད། དེ་གི་བྱས་ལས་སླ་པོ་ཡོད། བྱས་ཙང་ད་འདི་རྐྱེན་འདྲ་བོ་བྱས་ནས་ད་སོ་སོས་རང་གིས་བསམ་བློ་བཏང་ནས། འདི་དངོས་གནས་རེད་མ་རེད་ཟེར་ནས་བསམ་བློ་བཏང་ནས་ཨ་ནི་རྒྱུ་མཚན་མཐོང་བྱས་སེམས་ནང་ལོགས་ལ་ངེས་ཤེས་རྙེད་པ་ཡིན་ན་དགའ་ཞིང་གཏིང་ལ་ཟུག་འགྲོ་གི། ད་དེ་ནས་ཨ་ནི་གོམས་བྱས་ཨ་ནི་སེམས་ནང་ལོགས་ལ་མར་གོམས་པའི་གོམས་མྱོང་བ་སྐྱེས་སོང་ན་ད་འདོད་མ་འདི་བྱེད་དུས་ད་འདི་འདྲའི་རིགས་འདི་ཨ་ནི་ད་ཕལ་ཆེར་བྱས་མེད་མཁན་འདྲ་པོ་ཅིག་བྱས་ཁག་པོ་ཞིག་སྐྱེ་བ་སྔ་མ་ཡོན་ཏན་བསླབ་བཞག་ཡོད་དུས་ཚང་མ་བྱས་ཚར་བཞག་ཨ་ནི་ཁོང་ཁྲོ་ཟ་ཡས་ཕྲག་དོག་ཟ་ཡས་འདོད་ཆགས་སྐྱེ་ཡས་དེ་ཚོ་ཚང་མ་ཅིག་བྱས་མི་འདུག་པས། དེ་ཁར་ཤུགས་ཆུང་རེ་ཕྱིན་མི་འདུག་རང་འཇགས་བསྡད་འདུག་བྱས་ཙང་ཉོན་མོངས་དེ་ལ་བསམ་བྱུང་བྱས་སྒོམ་བྱུང་བྱས་བྱས་བཞག་ཡོད་རེད་ད། བྱས་ཙང་དེའི་ཕར་ཡག་ག་དེ་ལ་དེའི་བསམ་བྱུང་སྒོམ་བྱུང་བཏང་པ་ཡིན་ན་དེ་མ་བྱས་དེ་འདྲའི་བསམ་བཏང་ས་ཅིག་ད་གཅིག་བསམ་བཏང་ཡ་དེ་ཁྱད་པར་མེད་འགྲོ་དྲན་གྱི་འདུག་ག་རེ་ཟ། ཝེ་ཊར། ཝེ་ཊར་དང་སྐད་སྒྱུར་དང་དེ་ཚོ་གི་ཕ་གི་ཁ་ཐུག་དེ་ལ་དྲན་པ་བརྟན་པོ་བྱས་ལབ་ཏག་ཏག་ལབ་ཆོག་ཆོག་བྱས། ཆ་ཚང་ཚར་ནས་མར་སླེབས་ནས་ཨ་ནི་ག་རེ་བྱས་སོང་ལབ་དུས་བཤད་ཡོད་མ་རེད། དེ་འདྲ་ལབ་ཀྱི་འདུག་ཏག་ཏག་ཡིན་མིན་ཧ་གོ་མ་སོང་། བྱས་ཙང་དེ་ནང་བཞིན་གཅིག་གིས་དཔེར་ན་སློབ་གྲྭར་ཕྲུ་གུ་སློབ་སྦྱོང་བྱེད་མཁན་ཅིག་ཡིན་ནའི་སློབ་སྦྱོང་བྱེད་པའི་སྐབས་ལ་དམིགས་ཡུལ་དེ་ཡིག་ཚད་རྒྱུགས་འཕྲོད་ཅིག་བཞག་ཡོད་ན། རྒྱུགས་སྤྲད་ཚར་དུས་ཨ་ནི་ཡང་དྲན་པ་བྱས་རེད་ལས་སླ་པོ། ད་རྒྱུགས་སྤྲོད་ཙམ་མ་ཡིན་པ་བྱས་དཔེར་ན་ཨེམ་ཆི་སྦྱང་མཁན་ཅིག་ཡིན་ན་ཁ་ཐུག་དེ་ལ་རྒྱུགས་སྤྲོད་ནས་རག་ཤེས་རག་གི་རེད། དེ་ཙམ་མ་ཡིན་པ་བྱས་དངོས་གནས་རང་ཨེམ་ཆི་བྱས་སོ་སོའི་སྐད་གྲགས་བཟོ་དགོས་ཡོད་ན་དཔལ་འབྱོར་བཟོས་མི་ལ་ཕན་ག་འདྲས་ཅིག་གི་དེ་འདྲས་ཀྱི་བསམ་བློ་དེ་ཏོག་ཙམ་གཏིང་ཟབ་པོ་ཡོད་ན། ཕལ་ཆེར་འདི་བྱེད་ཁག་ཁག་ཡོད་རེད། ད་འདི་རྒྱུགས་སྤྲོད་ཚར་ནས་ བྱེད་ཡ་དེ་ལས་སླ་པོ་བྱེད་ཁག་ཁག་ཡོད་རེད་ད། བྱས་ཙང་གལ་སྲིད་འདི་དངོས་གནས་ཡིན་ན་ཨ་ནི་དེ་གི་རིག་པ་བཏང་ཡ་ཏོག་ཙམ་འདུག་ཨ། ཁོ་སོ་སོས་ཀྱི་དཔེ་ཆ་ཡིན་ན་ག་རེ་ཡིན་སློབ་སྦྱོང་འདི་བྱས་བྱས་ཚེ་འདི་ལ་གཞན་དག་ལ་བཤད། ཚེ་འདི་ལ་མི་ལ་ཕན་ཐོགས་བྱེད། ཡང་ན་ཚེ་འདི་ལ་སྐད་གྲགས་བཟོས། དེ་ཚེ་འདི་ཙམ་གྱི་བསམ་བློ་བཏང་འདི་བྱས་པ་ཡིན་ན་དེ་གས་དེ་ཤི་ཚར་དུས་ཡང་ཁོ་སྒྲུང་ཅིག་རྫོགས་འགྲོ་ནས་ད་དྲན་པ་བྱེད་ཡ་ལས་སླ་པོ་བྱེད། དེ་འདྲ་མ་ཡིན་པ་བྱས་དཔེ་དེ་ཁོ་རང་ཚེ་རབས་ནས་ཚེ་རབས་སུ་སེམས་ཅན་ལ་ཕན་ཐོགས་བྱེད། ཤེས་པ་བྱེད། སངས་རྒྱས་པ་བྱེད། དེ་འདྲ་གི་དམིགས་ཡུལ་བཞག་ཡོད་ན་སེམས་གཏིང་ནས་བཞག་ཡོད་ན། འདི་བྱེད་ཁག་ཁག་ཡོང་ཡས་ཅིག་ཡང་བསམ་བཏང་ཡས་དང་། ད་གཅིག་ལ་བསམ་བཏང་ཡས་ག་རེ་ཡོད་ཟེར་ན། ཨ་ནི། ག་ལབ་དགོས་རེད་ད། ད་ལོ་འདི་ནང་ལ་ཤི་ན། ལོ་རྗེས་མ་མི་ལ་སྐྱེས་པ་ཡིན་ནའི་ད་ལོ་རྗེས་མ་སྐྱེས། ཨ་ནི་འདི་ནི་ལོ་5 6 9 10སླེབས་ཡོང་དུས་ཙ་ནས་ལོ་10གི་རྗེས་ལ། ད་ལོ་1གི་རྗེས་ལ་ལབ་ནའི་འགྲིག་འདུག་ལོ་10གི་རྗེས་ལ་ད་ལྟ་ཡོད་བསྡད་པ་འདི་ད་ཆ་ཚང་བརྗེད་ཚར་འདུག་སྐྱེ་བ་ལེན་འགྲོ་དུས། ད་འདི་བྱེད་དུས་ཡིན་ནའི་ལོ་1གི་ལ་བྱེད་པོ་དྲན་པ་བྱེད་འགྲོ་གི་ཡོད་རེད། ལོ་10གི་རྗེས་ལ་དྲན་པ་བྱེད་འགྲོ་གི་ཡོད་རེད་དེ། ཤི་མེད་ན་ལོ་10གི་སྔོན་ལ་བྱས་བཞག་ཡོད་དུས་ད་ལྟ་དྲན་ཡས་འདུག་གང་ལ་གང་འཚམ་དྲན་ཡས་འདུག་བྱས་ཙང་དེ་འདྲ་ཡིན་དུས་ཙ་ནས་བྱང་སེམས་ས་དང་པོ་ཐོབ་འགྲོ་དུས་ཙ་ནས་ང་ཚོ་ནང་བཞིན་སྐྱེ་ཤི་སྐྱེ་ཤི་བྱེད་ཡས་དེ་ཡོད་མ་རེད་བ། དེ་བྱེད་དུས་ད་དེ་ནས་དེ་ད་དྲན་པ་མ་བརྗེད་པ་ཅིག་ཡོང་ཆོག་ས་རེད་བ། སྤྱིར་བཏང་ད་སྦྱོར་ལམ་བཟོད་པ་ཐོབ་དུས་མི་བརྗེད་པའི་གཟུངས་ཟེར་ཡས་དེ་ཐོབ་ཀྱི་རེད་གསུང་གི་ཡོད་རེད། ད་འདི་ང་ཚོས་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་ད་དེ་འདྲ་ཞིག་ཐོབ་ཀྱི་ཡོད་ན་ཨ་ནི་དེ་ནས་བརྗེད་ཀྱི་ཡོད་ས་མ་རེད་བ། ལས་སླ་པོ་ཅིག་ད་ལུང་ལ་ཡིད་ཆེས་བྱས་ན་མ་གཏོགས་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་མི་བརྗེད་པའི་གཟུངས་ཟེར་ཡས་དེ་དེ་འདྲ་ཞིག་ཡོད་རེད། དེ་འདྲ་འགྲེལ་བཤད་རྒྱབ་ད་དེ་འདྲ།